ལགས་སོ། ད་ད་ལྟ་ང་ཚོ་ད་རིང་གི་ཀུན་གླེང་གི་གྲོས་གླེང་འདི་དབུ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་ནང་ཉེ་ཆར་དེ་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་དུ་ཆོས་དད་རང་དབང་དང་ཕྱི་འབྲེལ་སྲིད་བྱུས་སྐོར་གྱི་གྲོས་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་དེའི་ཐོག་ལ། དམར་པོའི་སྲིད་དབང་གི་འོག་གི་བོད་དང་ཝེད་ནམ་གྱི་ནང་ནང་པ་སངས་རྒྱས་པའི་ཆོས་དད་པ་ཚོ་ལ་དཀའ་ངལ་གང་ཞིག་འཕྲད་ཀྱི་ཡོད་མེད་དང་། ཨ་མི་རི་ཀའི་གཞུང་གི་ཆོས་དད་རང་དབང་ལ་དམིགས་པའི་དོ་སྣང་གི་སྲིད་བྱུས་འཛིན་ཕྱོགས་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུས་ཡོད་པའི་ནང་དོན་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། ལས་རིམ་དེའི་ནང་ལ་ཡང་གྲོས་གླེང་ཚོགས་འདུ་དེར་གདན་ཞུ་ལྟར་ཆེད་བཅར་ཞུས་པའི་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཞོན་གནང་མྱོང་བ་དང་། རྗེ་སྐུ་འབུམ་དགོན་པའི་དགོན་བདག་ཨ་ཀྱཱ་རིན་པོ་ཆེ་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་ཡང་ང་ཚོའི་གྲོས་གླེང་འདི་གོ་སྒྲིག་གནང་མཁན་གྱི་གྲས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཡང་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ད་རེས་ང་ཚོའི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ་ལ་ཡང་། ཐོག་མ་དེ་ལ་ཡང་ད་བུ་ཆུང་ལགས་ད་རེས་ཚོགས་འདུ་གོ་སྒྲིག་གནང་མཁན་གྱི་ངོས་ནས་ད་རེས་ཀྱི་ཚོགས་འདུ་འདི་དམིགས་བསལ་གྱིས་ད་བོད་དང་ཝེད་ནམ་གྱི་ནང་ཆོས་དད་རང་དབང་གི་སྐོར་ལ་ཡང་གྲོས་གླེང་འདི་འདྲ་ཅིག་འགོ་འཛུགས་གནང་ཡག་དང་གོ་སྒྲིག་ཞུ་ཡ་འདི་དམིགས་ཡུལ་དང་རྒྱུ་མཚན་ག་འདྲ་ཅིག་ལ་གཟིགས་བྱས་གནང་བ་ཡིན་ན། དང་པོ་དེ། ང་ཚོས་དོན་དག་གཉིས་ཐོག་ནས་ད་ལྟའི་ཚོགས་འདུ་འདི་ཅིག་གོ་སྒྲིག་ཞུ་ཡ་འདི་བྱས་པ་རེད། གཅིག་ནས་ཝེད་ནམ་ནང་པ་དང་བོད་པའི་བོད་བརྒྱུད་ནང་བསྟན་གྱི་ཅིག་ཆོས་དད་པ་ཚང་མའི་ཐོག་ལ་ཅིག་སོ་སོའི་ཆོས་ཀྱི་རང་དབང་ཆོས་བྱེད་རང་དབང་འདི་གནད་འགག་ཆེན་པོ་ཞིག་སོ་སོའི་སྤྱི་ཚོགས་གནད་འགག་ཆེན་པོ་ཡིན་དུས་ཤུགས་མ་གཏོགས་ཀྱི་ཆོས་དད་རང་མོས་ཀྱི་གནས་སྟངས་འདིའི་ཐོག་ལ་ཅིག་འགྱུར་བ་མ་འགྲོ་བ་ཡིན་ན་འདི་གིས་ང་ཚོའི་སྤྱི་ཚོགས་རང་ལ་དོ་ཕོག་ཆེན་པོ་ཆགས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་བོད་ནང་ལོགས་ལྟ་བུ་ཡིན་ན་གསལ་པོ་ཞེ་པོ་ཡིན་དུས་འདི་འདྲ་ཡིན་དུས་གནས་སྟངས་འདིའི་ཐོག་ལ་ད་ང་ཚོའི་ཝེད་ནམ་མི་རིགས་དང་ཅིག་བོད་མི་རིགས་ཀྱི་གནས་སྟངས་ཐོག་ལ་དཔྱད་ཞིབ་མཉམ་དུ་བྱེད་ཐུབ་པ་ཡིན་ན་ཡང་འདི་སོ་སོའི་གནས་སྟངས་ཁོ་ན་ལས་མིན་པ་བྱས་ཐོན་ཐུབ་ཡ་བཟོ་འདྲ་ཅིག་འདི་ཆགས་པ་རེད། གཉིས་པ་འདི་ལ་ད་ལྟའི་ཅིག་ཚོགས་འདུ་ལ་ཅིག་མཉམ་ཞུགས་གནང་མཁན་དཔེར་ན་ད་ཨ་ཀྱཱ་རིན་པོ་ཆེ་གཙོས་པའི་ང་ཚོའི་འདིའི་ནང་གཟིགས་གནང་བ་ཡིན་ན་སྡེ་ཚན་གསུམ་ནང་ནས་ཅིག་ཕེབས་གནང་ཡོད། གཅིག་དེ་ཨ་རི་གཞུང་གི་སྲིད་བྱུས་ཟིན་བྲིས་བཟོ་མཁན་གྱི་མི་སྣ་དེ་སྔ་གནང་མྱོང་མཁན་མི་སྣ་འདི་འདྲ་བཟོ་འདྲ་ཁག་ཅིག་གཞན་པ་དེ་ཨ་རི་གཞུང་ལ་སྲིད་བྱུས་ཀྱི་སློབ་སྟོན་གནང་མཁན་མི་སྣ་ཁག་ཅིག་ཨ་རི་གཞུང་གི་སྲིད་བྱུས་དཔྱད་ཞིབ་བྱེད་མཁན་དང་འདིའི་ཐོག་ལས་འགུལ་སྤེལ་མཁན་ཁག་གསུམ། ད་འདི་འདྲ་བཟོ་འདྲ་མི་སྣ་ཁོ་རང་ཚོ་མཉམ་དུ་བསྡོམས་བྱས་གང་ལྟར་ཁོ་རང་ཚོ་ཚང་མའི་དགོངས་ཚུལ་དེ་བརྒྱུད་བྱས་ཨ་མི་རི་ཀ་གཞུང་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ཆོས་དད་རང་མོས་ཀྱི་གནས་སྟངས་ཐོག་ལ་གོམ་བགྲོད་ག་འདྲ་སྤེལ་གནང་དགོས་ཡོད་ད་འདི་གསལ་སྟོན་བྱུང་བ་ཡིན་ན་འདིའི་ཐོག་ནས་ང་ཚོས་ཡང་ལས་འགུལ་སྤེལ་ཡག་གི་གཞི་དེ་འདྲ་ཆགས་ཡག་གི་རེ་བ་ཐོག་ནས་འདི་འདྲ་བྱས་པ་རེད། ལགས་སོ། རིན་པོ་ཆེ། རིན་པོ་ཆེ་ད་གྲོས་གླེང་ཚོགས་འདུ་འདིའི་ནང་ལ་ཡང་ཚོགས་བཅར་ཞུས་པའི་སྐབས་སུ་ཝེད་ནམ་དང་བོད་ལྟ་བུ་ཡིན་ན་ད་དམར་པོའི་སྲིད་དབང་འོག་ཅིག་བསྡད་པའི་གི་སྤྱི་ཚོགས་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་རིན་པོ་ཆེ་བོད་ནས་ཕེབས་པ་ཅིག་རེད། རིན་པོ་ཆེ་ཡིན་ནའི་ཕ་གིའི་ནང་ལ་ད་ཆ་ཚང་དམར་པོའི་སྤྱི་ཚོགས་འོག་ལ་ཆོས་ཕྱོགས་ཀྱི་ལས་འགུལ་གནང་ཡ་དེ་ཚོའི་སྐོར་ལ་ད་ཉམས་མྱོང་ཆ་ཚང་ད་སྐུ་ཐོག་རང་ལ་ཡ་ད་གནས་ཚུལ་བྱུང་བ་ཅིག་ཡིན་དུས་ད་རིང་ཚོགས་འདུ་འདི་ནང་བཅར་དུས། རིན་པོ་ཆེ་ལ་དམིགས་བསལ་གྱི་ཚོར་སྣང་དང་ད་ག་ནང་བཞིན་ཚོགས་འདུ་འདིའི་སྒང་ལ་རིན་པོ་ཆེའི་ངོས་ནས་གཙོ་བོ་ར་དེ་ག་རེ་ག་རེ་བཀའ་མོལ་གནང་ཡིན་ན། པ་སངས་དབྱངས་སྐྱིད་ལགས་ཐུགས་རྗེ་ཆེ། ད་ད་རེས་ཚོགས་འདུ་འདི་ད་སྔོན་མ་ང་ཚོ་ཚོགས་འདུ་གཅིག་ཐེངས་མ་མང་པོ་གཅིག་ལ་ང་རང་ཚོ་ཡ་ད་ཞུགས་ཡོད་རེད། འདུག་སེ་བྱེད་དུས་སྒང་ལ་དེའི་ད་ནང་བཞིན་གྱི་དཔེ། ད་རེས་དེ་ཡིན་ནའི་དཔེ་དེ་ཚོགས་འདུ་གལ་ཆེན་པོ་ཞེ་པོ་བྱུང་བཞག་བསམ་གྱི་འདུག་དེ་ནས་གོང་དུ་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཝེད་ནམ་མི་དང་ང་ཚོ་མཉམ་དུ་ཚོགས་འདུ་ཚོགས་རེད། ད་ང་ཚོ་ག་རེ་རེད་ཟེར་གང་ལ་ང་ཚོ་གི་ད་ཆོས་དད་རང་དབང་སྐོར་ཡིན་ནའི་འདྲ། སྲིད་བྱུས་ཐོག་གི་ཅིག་ཐོབ་ཐང་ཡིན་ནའི་འདྲ། ང་ཚོའི་གི་ད་ག་རེ་ཟེར་དགོས་རེད། མགོ་ལ་ཡོང་བའི་ད་ཉམས་མྱོང་ཡིན་ན་འདྲ། ཕལ་ཆེར་འདྲ་བོ་འདྲ་བོ་དེ་འདྲ་ཡིན་པ་ཡིན་ཙང་ད་མཉམ་ཞུགས་བྱས་ནས་འདུག་སེ་ཚོགས་འདུ་ཚོགས་དུས་སྒང་ལ་དཔེ་དེ་གོ་བ་དང་ལྡན་པ། དོན་སྙིང་ལྡན་པ་དེ་འདྲ་ཡིན་པ་མཐོང་གི་འདུག་ད་ང་ཡིན་ན་ཡང་ད་རེས་ཚོགས་འདུ་དེའི་ཐོག་ལ་བྱུང་བྱས་ཡང་ད་བྱུང་ན་མ་བྱུང་ན་གྲ་སྒྲིག་འདྲ་བོ་དེ་ཏོག་ཙམ་ཅིག་བྱས་བྱས་འདུག་སེ་གཏམ་བཤད་འདྲ་བོ་ཅིག་བྱས་པ་ཡིན། ད་འདི་ག་རེ་རེད་ཟེར་དུས་སྒང་ལ་ད་ཡང་འདིའི་སྐོར་ལ་ངས་ཅིག་ད་ལྟ་ཅིག་ཏོག་ཙམ་ཅིག་ཞུས་ན་ད་ཉམས་མྱོང་ཟེར་ན་ཡང་མི་འདུག་ད་སྔོན་མ་ཏོག་ཙམ་ཅིག་བྱུང་ཡོད་རེད། ད་ང་འདི་ཕྱི་ལོགས་ཡོང་བྱས་ལོ་20་ཙམ་འགྲོ་ཚར་ཡོད་རེད། ད་གནས་ཚུལ་ག་འདྲ་བྱུང་ཡོད་མེད་དངོས་ཡོད་གནས་ཚུལ་ཅིག་གོ་ཡ་དང་ཅིག་ཚགས་ཤོག་ཐོག་ནས་ལྟ་ཡ་དང་ཅིག་ཨིན་ཊར་ནེཊ་སྒང་ནས་ལྟ་ཡ་དང་དྲ་ཐོག་ནས་དང་ད་མི་གི་ བསྔགས་བརྗོད་ཀྱི་ཅིག་བཤད་པ་དེ་གོ་ཡ་མ་གཏོགས་དངོས་སུ་ག་འདྲ་ཡིན་པ་ད་རྩ་བ་རང་ནས་ཤེས་ཀྱི་ཡོད་མ་རེད། ད་འདུག་སེ་བྱས་ནས་ཅིག་ཚོད་དཔག་རུ་ཅིག་བྱས་ནས་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་མ་འོངས་པ་ལ་ད་འདིའི་སྐོར་ལ་དེ་འདྲའི་གི་བགྲོ་གླེང་བྱས་པ་ཡིན་ན་དངོས་སུ་དཔེ་དེ་གནས་ཚུལ་ཧ་གོ་མཁན། དངོས་པོའི་གནས་ཚུལ་ནང་ལ་ཞུགས་མྱོང་པའི་དེ་འདྲའི་ཏོག་ཙམ་མང་ཙམ་ཟེར་བ་ཡིན་ན་ཡང་མིན་ན་དེའི་སྐོར་ལ་ཏོག་ཙམ་ཞིབ་འཇུག་བྱེད་མཁན་གནང་མྱོང་བའི་དེ་འདྲའི་ཏོག་ཙམ་བྱུང་ཐུབ་པ་ཡིན་ན་ཡག་པོ་རུ་ཅིག་ཏུ་ཡོང་གི་རེད་བསམ་གྱི་འདུག་ལ། ལགས་སོ། བུ་ཆུང་ལགས། ད་བུ་ཆུང་ལགས་དང་པོ་ངོ་སྤྲོད་གནང་བ་ནང་བཞིན་ཚོགས་འདུ་འདི་ནང་ལ་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ད་ག་ནང་བཞིན་ཨ་མི་རི་ཀའི་སྲིད་བྱུས་གཏན་འབེབས་ཐུབ་ཡག་ལ་ནུས་པ་ཡོད་པའི་མི་སྣ། ད་ག་ནང་བཞིན་ཆོས་ཕྱོགས་ཀྱི་འགོ་ཁྲིད་གནད་ཡོད་སོགས་ཡོད་དུས་ཙམ་པ། ཚོགས་འདུ་འདིའི་གི་དམིགས་ཡུལ་གཅིག་དེ་ང་ཚོས་གོ་ཡ་བྱས་ན་ད་གང་མགྱོགས་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་རང་ནས་གོ་སྒྲིག་གནང་རྗེས་འཛམ་གླིང་གི་ཆོས་ཕྱོགས་ཀྱི་འགོ་ཁྲིད་དང་བློན་ཆེན་རིམ་པའི་གི་ད་ཚོགས་འདུ་ཅིག་ཚོགས་ཡག་གི་དམིགས་ཡུལ་ཡོད་དུས་ཙམ་པ་ཚོགས་འདུ་འདི་ལ་བརྡ་ལན་ཅིག་ཕུལ་ཐུབ་ཡག་གི་དམིགས་ཡུལ་དེ་འདྲས་ཅིག་འཛིན་གནང་ཡོད་ན་མེད་ན། ལགས་རེད། ཐོག་མར་ང་ཚོའི་ཚོགས་འདུ་དེ་ཅིག་གྲ་སྒྲིག་བྱས་པའི་སྐབས་ལ་ད་ལྟ་ཨ་རིའི་སྲིད་གཞུང་ཐོག་ནས་ད་རིང་མིན་ཚོགས་ཆེན་འདི་འདྲས་ཅིག་སྐོང་ཚོགས་གནང་གི་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད་མ་རེད། ཡིན་པ་ཡིན་ནའི་ད་ཁོ་མ་བསྒྲིགས་ལྷུན་གྲུབ་ལྟ་བུ་བྱས་བྱས་གང་ལྟར་ང་ཚོའི་ཚོགས་འདུ་མ་ཚོགས་ད་ཚོགས་པའི་རྗེས་བདུན་ཕྲག་གཉིས་རྗེས་ལ་ད་ཨ་རི་གཞུང་ཐོག་ནས་ཡང་དམིགས་སུ་བཀར་ནས་ཆོས་དད་རང་མོས་ཀྱི་གནད་དོན་ཐོག་ལ་རྒྱལ་སྤྱིའི་ཚོགས་ཆེན་འདི་འདྲ་ཚུགས་གནང་ཡོད། ད་ཚོགས་ཆེན་འདི་ལས་ཡིན་ནའི་ཅིག་ད་བཀའ་བསྡུར་གནང་ཡས་ཀྱི་ས་བོན་ལྟ་བུ་ད་ཅིག་ང་ཚོའི་ཚོགས་འདུ་འདི་ད་ལྟའི་འདི་ནས་ཅིག་བྱུང་བ་ཅིག་འདི་ང་ཚོས་ཞུ་ཐུབ་པ་རེད། དཔེར་ན་ད་ལྟ་ཚོགས་འདུ་ལ་དངོས་སུ་ཕེབས་པ་གྲོས་ཚོགས་འཐུས་མི་གཅིག་ཕེབས་པ་རེད། དེ་ནང་བཞིན་ཡང་དངོས་སུ་ཕེབས་མ་ཐུབ་པ་དེ་ཅིག་སྐབས་མཚམས་དེ་ཕེབས་མ་ཐུབ་བྱས་ཚེ་ཁོ་རང་གསུང་འཕྲིན་དེ་མར་སྒྲོག་སྦྱང་ཞུས་པ་ནི་གྲོས་ཚོགས་འཐུས་མི་གཉིས་ཀྱི་གསུང་འཕྲིན་གཙོ་བོ་ད་ལྟ་གཅིག་ཝེད་ནམ་ནང་ལོགས་ཀྱི་ད་ཆོས་དད་རང་མོས་གནས་སྟངས་ཐོག་དཔེར་ན་གྲོས་ཚོགས་འཐུས་མི་དངོས་སུ་ཕེབས་མྱོང་མཁན་ཁོ་རང་གཅིག་དེ་སྔ་བོད་ལ་ཕེབས་མྱོང་མཁན་ཅིག་རེད། ཁོ་རང་གིས་བོད་ཀྱི་ཐོག་ལ་མྱོང་ཚོར་ཅིག་སྔོན་ལ་བལྟས་ཚེ་གསུངས་ན་གང་ལྟར་དེ་ཚོ་ཚང་མའི་བརྒྱུད་བྱས་ཨ་རིའི་སྲིད་གཞུང་ཐོག་ནས་རིང་མིན་ཚོགས་འདུ་འདི་ལ་བཀའ་བསྡུར་གནང་ཡག་གི་ས་བོན་ལྟ་བུ་ཅིག་བྱུང་སོང་བསམ་གྱི་འདུག། ལགས་སོ། རིན་པོ་ཆེ་ད་ལྟ་རིན་པོ་ཆེ་ད་ལྟ་གོང་ལ་ངོ་སྤྲོད་གནང་སོང་། ད་རིན་པོ་ཆེ་སྔ་མ་ད་བོད་ནང་ལ་བཞུགས་དུས་ཙམ་པ་ནས་ད་གནས་ཚུལ་ཚང་མ་ཐུགས་མཁྱེན་གྱི་ཡོད་རེད། བོད་ནང་ལོགས་ལ་དང་ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ཡང་གྲངས་ཉུང་མི་རིགས་ཚོའི་ཆོས་དད་ཀྱི་རང་དབང་ལ་རྩིས་མེད་རྡོག་རོལ་བྱས་པའི་གནས་ཚུལ་ཚབས་ཆེ་ཤོས་རིན་པོ་ཆེའི་ངོས་ནས་ངོ་སྤྲོད་ག་རེ་ག་རེ་གནང་ཐུབ་ཡོད་ན། ག་རེ་ག་རེ་གཟིགས་ཀྱི་ཡོད་ན་སྤྱིར་བཏང་ནས། ད་སྤྱིར་བཏང་གི་དེའི་སྒང་ལ་ང་ཚོའི་ཉམས་མྱོང་ལྟ་བུ་ཡིན་ན་ད་སྔས་མ་ཡིན་ན་རིག་གནས་གསར་བརྗེ་ད་ཅིག་ཟེར་གྱི་ཡོད་རེད། དེ་ཚོའི་སྐབས་སུ་ཡིན་ན་ཆོས་ལུགས་ལ་དཔེ་དེ་མཐའ་གཅིག་ཏུ་དཔེ་རྩ་མེད་བཏང་ཡ་དང་ངོ་རྒོལ་བྱེད་ཡ་དེ་རྣམ་པ་དེ་འདྲས་རེད། ད་སྲིད་བྱུས་ཐོག་ནས་ད་ལོ་རབས་80་ནང་ནས་ཏོག་ཙམ་གུ་ཡངས་རུ་ཕྱིན་ཡོད་རེད། གུ་ཡངས་རུ་ཕྱིན་ཡོད་ན་ཡང་དང་པོ་དེ་དཔེ་དེ་ད་ག་འདྲས་སེ་སྲིད་བྱུས་འཛིན་སྟངས་ག་རེ་བྱེད་དགོས་ཡོད་ཧ་མ་གོ་ནང་བཞིན་བྱས་པ་དེ་འདྲའི་ལོ་ཁ་ཤས་ཅིག་བསྡད་པ་རེད། དེའི་རྗེས་ལ་ད་སྲིད་བྱུས་དེ་ག་རེ་རེད་ཟེར་དུས་སྒང་ལ་ཕྱི་ལོགས་ལ་ལྷོད་པ་དང་ནང་ལོགས་ལ་དམ་པའི་ད་དེ་ད་སྲིད་བྱུས་དེ་འཛིན་ཡོད་རེད། འཛིན་ཡོད་དུས་སྒང་ལ་ད་ཡང་ལུང་པ་ཁ་ཤས་དང་དགོན་པ་ཁ་ཤས་ལ་ནི་ག་རེ་ཟེར་དགོས་རེད། ད་ཅིག་ཆོས་ལུགས་ཀྱི་ཕྱོགས་དང་ཆབ་སྲིད་ཀྱི་ཕྱོགས་ལ་དེ་འདྲའི་གི་ཞེ་དྲག་གི་ཛ་དྲག་པོ་མེད་པ། དེ་བཞིན་གྱི་ཅིག་ཁོར་ཡུག་སྤྲོ་འཆམ་ལ་སོགས་པ་དེ་ཚོའི་ཐོག་ལ་ཏོག་ཙམ་ཅིག་འཁྲུག་པོ་ཆགས་ཡོད་པའི་ས་གནས་ལ་ནི་ཡང་སྲིད་བྱུས་དང་མ་སོང་ན་ཡང་ཏོག་ཙམ་ཅིག་ལྷོད་རུ་ཕྱིན་ནས། ད་ངས་ཁ་སང་གཏམ་བཤད་ནང་ལ་དེ་བཤད་ཡོད། ས་ཆ་ལུང་པ་ཁ་ཤས་ལ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཅིག་བཞག་ན་ཡང་ད་ཏོག་ཙམ་མ་མཐོང་ས་དེ་འདྲའི་ལྐོག་ས་ལ་བཞག་པ་ཡིན་ན་ཁོང་ཚོ་མཐོང་ན་ཡང་མ་མཐོང་མདོག་མདོག་བྱས་ནས་བཞག་གི་ཡོད་རེད། དེ་ག་རེ་རེད་ཟེར་དུས་སྒང་ལ་སྲིད་བྱུས་ཡངས་རུ་ཕྱིན་པའི་སྐད་ཆ་མ་རེད། ད་ཡང་ཁོ་རང་ཚོ་ཕྱི་དམ་ལ་ནང་ལྷོད་པའི། ནང་དམ་ལ་ཕྱི་ལྷོད་པའི་གི་སྲིད་བྱུས་དེ་ལག་བསྟར་བྱུང་ནས་འབྲས་བུ་ཐོན་ཡོད་པའི་སྐད་ཆ་དེ་རེད་བསམ་གྱི་འདུག་ད་དེ་བཞིན་གྱི་ཛ་དྲག་ཆེ་བའི་ས་ཆ་དཔེར་ན་ལྷ་ས་འདྲ་པོ། ད་ཡང་མིན་ན་ཨ་མདོ་ཡིན་ན་ཅིག་རེབ་གོང་འདྲ་པོ། ད་དེ་ནས་རྔ་བ་ཁུལ་འདྲ་པོ་དེ་འདྲའི་གི་ཅིག་གནས་ཚུལ་མང་པོ་ཏོག་ཙམ་བྱུང་ཡས་དང་། ད་ཡང་ཅིག་མི་རིགས་དང་ཆོས་ལུགས་ཀྱི་ཐོག་ལ་ཏོག་ཙམ་ཅིག་ད་ག་རེ་ཟེར་དགོས་རེད། སྐད་ཆ་བཤད་མཁན་ཟེར་ན་ཡང་འདྲ། ལྟ་རྟོག་བྱེད་མཁན་ཟེར་ན་ཡང་འདྲ། ཏོག་ཙམ་མང་ཉུང་མང་པོ་ཡོད་པ། གྲངས་ཉུང་མི་རིགས་ད་བོད་རིགས་ལ་སོགས་པ་དེ་འདྲ་ཡིན་ན་མང་པོ་ཡོད་ས་ལ་ཡིན་ན་ཏོག་ཙམ་དམ་པོ་ཡོད། དམ་རུ་དམ་རུ་འགྲོ་གི་ཡོད་པ་ད་དེ་གནས་ཚུལ་གང་ག་ཧ་གོ་གི་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་དེའི་སྐོར་ལ་ཏོག་ཙམ་ཅིག་བཤད་ཁ་ཆེ་བ་ཡིན། ཡིན་ན་ཡང་ངས་ད་ཅི་ཞུ་བ་ནང་བཞིན་རེད། ད་ང་ཚོས་བཤད་ཡས་དེ་སྔ་མ་སྔ་མ་གི་རྒྱུ་མཚན་རེད། ད་དེ་དངོས་པོའི་གནས་ཚུལ་ལ་ག་འདྲས་བྱུང་ཡོད་མེད། ད་བོད་ནང་ནས་ཡང་དེ་འདྲས་ཀྱི་བགྲོ་གླེང་འདྲ་བྱེད་ཐུབ་པ་ཡིན་ན་ཡང་ལ་ལ་ཞེད་ནས་ཡོང་ཐུབ་མ་རེད་དེ། ཡིན་ན་ཡང་ལ་ལ་ལ་དཔེ་དེ་ ཅིག་འབྲེལ་གཏུག་བྱེད་ཐུབ་པ་ཡིན་ན་དངོས་ཡོད་གནས་ཚུལ་དེ་ཏོག་ཙམ་ཅིག་ཤེས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ད་དཔེ་གཅིག་བཞག་ཡིན་ན་བླ་རུང་སྒར་དང་ད་ཉག་རོང་དགོན་པ་དེ་ཚོ་ལ་བཤད་ཀྱི་ཡོད་རེད། ད་དེ་ཚོ་ལ་དཔེ་དེ་གཏོར་བཤིག་བྱས་དེ་འདྲས་བྱས་པ་རེད། ད་ཁ་ཤས་ནས་དེའི་སྒང་ལ་བཤད་དུས་སྒང་ལ་དེ་དཔེ་དེ་ད་ཆོས་ལ་ནང་ཆོས་ལ་གཉའ་གནོན་རེད་ཟེར་གྱི་ཡོད་རེད། ཁ་ཤས་ནས་དེ་འོས་པ་ཅིག་རེད། གང་ཡིན་ཟེར་ན་ཁང་པ་རྒྱབ་སྟངས་དེ་ཚོ་འགྲིག་མི་འདུག་ཟེར། འདུག་ཟེར་ཡིན་དུས་སྒང་ལ་དེ་ཡང་བསྐྱར་ཁང་པ་བརྒྱབ་ནས་ཡག་རུ་བཏང་གི་ཡོད་རེད་ཟེར། དེ་འདྲས་ཀྱི་ང་ཚོས་ཅིག་ག་རེ་ཟེར་དགོས་རེད། ད་ནང་ཆོས་ལ་དོ་སྣང་ཡོད་མཁན་དང་དད་པ་ཡོད་མཁན་དང་དེ་ཚོས་ཀྱི་འདུག་སེ་བཤད་ཡོང་གི་འདུག་འདུག་སེ་བཤད་ཡོང་དུས་སྒང་ལ་ད་ང་ཚོ་དངོས་ཡོད་གནས་ཚུལ་དེ་ག་འདྲ་ཡིན་པ་དེ་དཔེ་དེ་ཧ་གོ་ཡ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ངས་ཞུ་ཆོག་ད་ལྟ་རིན་པོ་ཆེ་ད་ལྟ་བོད་ནང་ལོགས་ནས་ཅིག་དོ་སྣང་གནང་དགོས་ཀྱི་ཡོད་གསུང་ཡ་ཅིག་འདུག་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དཔེར་ན་རིན་པོ་ཆེ་རང་གི་རྒྱབ་ལྗོངས་ལ་ཅིག་ང་ཚོ་གཟིགས་གནང་བའི་དེ་སྔ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲིག་འཛུགས་འོག་ལ་ཕྱག་ལས་གནང་དགོས་ག་བ་ཡིན་ནའི་དེའི་འོག་ལ་ཅིག་སོ་སོའི་ད་བོད་མི་ཙམ་མ་རེད། ཅིག་བོད་བརྒྱུད་ནང་བསྟན་ཆོས་བརྒྱུད་པའི་ཚང་མའི་གི་ཅིག་སོ་སོའི་ཆོས་ལུགས་ལ་ཉམས་ལེན་བྱེད་ཐུབ་ཡ་ལ་ཅིག་འབད་བརྩོན་གནང་ཡ་ཞེ་དྲག་གནང་ཐུབ་ཡོད་རེད། ད་ག་ནང་བཞིན་ད་ཡོད་ད་ལྟའི་ཆ་ལ་ད་བོད་ས་ཁུལ་ཚང་མའི་ནང་ལ་བོད་རིགས་ལྷག་པར་དུ་ཅིག་ལས་བྱེད་ཁོ་རང་ཚོ་གི་སོ་སོའི་བོད་མི་ཚང་མའི་ལ་ཁོ་རང་ཚོ་ཆོས་དད་མ་བྱེད་མཁན་དེ་ཐ་དད་རེད། ཆོས་དད་ཡོད་མཁན་ཅིག་བོད་མི་ཚོ་ཚང་མས་སོ་སོའི་ཆོས་ལུགས་ཀྱི་རང་དབང་དེ་ཐོག་ལ་དཔེར་ན་བོད་ས་ཁུལ་ཚང་མའི་གི་ལས་བྱེད་དེ་ཚོ་གི་ཁོ་རང་ཚོ་འགན་དབང་རེད་བསམ་གྱི་འདུག་འདི་ཚོ་ལ་ཅིག་ཕན་ཐོགས་རྒྱ་ནག་གི་དམར་པོའི་སྲིད་གཞུང་ལ་ཅིག་དཔེ་ལས་ཙམ་མིན་པ་ཐོག་ནས་སོ་སོའི་མི་རིགས་ཀྱི་ཅིག་ཐོབ་ཐང་ཐོག་ནས་འདི་ཁ་བྲལ་གྱི་གནད་དོན་གང་ཡང་མ་རེད། མི་རིགས་ཀྱི་སྲོག་རྩ་ཆགས་འདུག་འདི་ལ་ལས་དོན་ད་ཕན་ཆད་ངས་རིན་པོ་ཆེ་གི་བཀའ་སློབ་འདི་ནས་ཞུས་པ་ཡིན་ན་འདི་ཤུགས་ཆེར་བཏང་དགོས་ཡ་དེ་ད་ལྟའི་བོད་ནང་ལོགས་ཀྱི་ལས་བྱེད་ཁོང་ཚོར་འགན་རེད་བསམ་གྱི་འདུག་ལགས་སོ། རིན་པོ་ཆེ་གི་ཉམས་མྱོང་ཐོག་ནས་ད་ལྟ་བུ་ཆུང་ལགས་གསུངས་པ་ནང་བཞིན་རེད། ཆོས་དད་རང་དབང་འདི་ད་མི་རིགས་སུ་ཡིན་ནའི་ལས་སྲོག་ནང་བཞིན་ད་སོག་པོ་ཡིན་ན་རེད། བོད་པ་ཡིན་ན་ཚང་མའི་གི་སོ་སོའི་གི་སྲོག་ནང་བཞིན་ཆགས་བསྡད་ཡོད་དུས། ཕ་གིའི་ནང་ལོགས་བཞུགས་མཁན་འགོ་ཁྲིད་ཚོ་ལ་གི་འདི་ཚོའི་ཐོག་ལ་ཕྱག་ལས་གནང་དང་རིན་པོ་ཆེ་གིས་ག་རེ་རེ་ཅིག་འབོད་སྐུལ་ཞུས་གནང་ཡོད་ན། ད་ཕ་གིར་ཕྱག་ལས་གནང་མཁན་ཚོ་ལ་དཀའ་ངལ་ཞེ་དྲག་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་ད་ལས་བྱེད་པ་ཡིན་ན་འདྲ། ད་གཞུང་གི་ཅིག་གཞུང་འབྲེལ་གྱི་ལས་ཀ་བྱེད་མཁན་ཡིན་ན་ད་ཨ་ཅང་ཅང་རེད། དེ་བཞིན་གཞུང་འབྲེལ་གྱི་ལས་ཀ་བྱེད་མཁན་མིན་པ་ཡིན་ན་ཡང་ཅིག་དཔེར་ན་ད་བླ་རུང་སྒར་ཟེར་མཁན་འདྲ་པོ་དང་ཡང་དགོན་པ་གཞན་དག་གི་དེ་འདྲའི་གི་དབུ་ཁྲིད་གནང་མཁན་དང་དགེ་རྒན་གནང་མཁན་དང་མཁན་པོ་གནང་མཁན་དེ་ཚོ་ཡིན་ན་ད། ཕྱི་རྒྱལ་ལ་ཅིག་གི་ད་གཞུང་འབྲེལ་གྱི་བཏང་གི་ཡོད་ན་ཡང་འདྲ། སློབ་མ་ཚོས་ད་ག་རེ་ཟེར་དགོས་རེད། སྒྲིག་འཛུགས་བྱས་ནས་ཁོང་ཚོ་གདན་འདྲེན་ཞུ་བ་ཡིན་ན་འདྲ། ཕྱི་རྒྱལ་ཚོ་ལ་ཡོང་ཐུབ་ཀྱི་ཡོད་རེད། ད་ཡོང་ཐུབ་ཡ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ཆོས་དད་རང་དབང་ཡོད་ལ། དེ་ནས་ཆོས་དད་རང་དབང་མེད་ཟེར་མཁན་གྱི་ཁ་བྲལ་རིང་ལུགས་པ་དང་ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་གི་དཀྲོག་གཏམ་རེད་ཟེར། ད་དེ་བཤད་ཡས་ཀྱི་ཆེད་ལ་ཡོང་གི་ཡོད་རེད། འདུག་སེ་བྱེད་དུས་སྒང་ལ་ང་ཚོས་དེ་ནས་ཕྱི་ལོགས་ནས་ད་སྐད་ཆ་མང་པོ་ཅིག་བཤད་ཡོང་དུས་སྒང་ལ། ད་དངོས་ཡོད་གནས་ཚུལ་ཐོག་ལ་ཏག་ཏག་ཅིག་མ་བྱུང་བ་ཡིན་ན། ད་ཁོ་རང་ཚོས་ཅིག་ད་ང་ཚོ་བཤད་པ་དེ་ལ་དགའ་བ་ལས་ཕར་ཞོག་ད་འདི་ཚོ་ག་དུས་ཡིན་ན་ཅིག་བཤད་བཞག་ན་ང་ཚོའི་ལས་ཀ་བྱས་ལ་དཔེ་དེ་གནོད་པ་ཡོང་གི་འདུག་ཟེར་མཁན་འདྲ་བོ་དེ་འདྲའི་ཅིག་ཆགས་ཡས་ཀྱི་དེ་འདྲའི་གི་ཉེན་ཁ་འདྲ་བོ་ཟེར་དགོས་རེད། ད་བསམ་བློ་བཏང་དགོས་ཡ་དེ་འདྲ་མང་པོ་འདུག་བསམ་གྱི་འདུག་ཡིན་ན་ཡང་ཆོས་དད་ཀྱི་ཐོག་ལ་རང་དབང་ཡོད་མེད་ཀྱི་སྐོར་ལ་ངས་ད་ཅི་ཞུ་བ་ནང་བཞིན་རེད། ད་ཡང་ཆབ་སྲིད་ཐོག་ཡིན་ན་ཡང་འདྲ། ད་ཅིག་ང་ཚོའི་གི་བོད་བརྒྱུད་ཀྱི་ནང་བསྟན་ད་བཤད་ན་མ་བཤད་ན་ད་དྲང་ཁ་རི་ཁ་ཐུག་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་མེད་སྐད་ཆ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དང་ཅིག་འབྲེལ་བ་ཞེ་དྲག་མེད་པའི་ད་དེ་འདྲའི་གི་གནས་ཚུལ་ཡིན་པ་ཡིན་ན་ཏོག་ཙམ་ཅིག་གུ་ཡངས་པོ་རུ་ཅིག་བྱས་ནས་བཞག་ཡོད་རེད། ཡིན་ན་ཡང་དེའི་དཔེ་དེ་ཆབ་སྲིད་པས་ག་རེ་ཟེར་དགོས་རེད། ཆོས་དད་རང་དབང་གི་སྲིད་བྱུས་དེ་གུ་ཡངས་རུ་ཕྱིན་ཡོད་རེད་པས་ཟེར་ན་རྩ་བ་རང་ནས་ཡོད་མ་རེད། དཔེར་ན་ཤིན་ཅང་ལ་ང་ཚོ་དཔེ་བཞག་པ་ཡིན། ཤིན་ཅང་གི་དེ་ངས་ད་ལྟ་ཅིག་ཚོགས་འདུའི་སྒང་ལ་ངས་ཅིག་དེ་ཞུ་བ་ཡིན། ཤིན་ཅང་གི་ངས་གོ་བ་ལ་ཡིན་ན་སོག་ཡིག་སྦྱང་ཡས་ཀྱི་སྔན་མ་སོག་ཡིག་ཁྲིད་ཀྱི་ཡོད་པའི་དེ་འདྲའི་གི་ས་གནས་ཁ་ཤས་ཀྱི་སོག་ཡིག་དེ་དཔེ་མེད་པ་བཟོས་ནས་རྒྱ་ཡིག་གཅིག་པོ་མ་གཏོགས་སློབ་སྦྱོང་བྱེད་མི་ཆོག་ཟེར། དེ་ནས་སྲིད་གཞུང་དང་དེ་ཚོ་ལ་ངོ་རྒོལ་བྱས་པ་དང་དེ་ཅིག་དགའ་མ་དགའ་གི་རྣམ་པ་བཏང་ཡིན་ན་ལམ་སང་དེ་ད་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་མཁན་གྱི་དེ་ད་རྒྱ་སྐད་ཐོག་ནས་མིང་ག་རེ་ཟེར་གྱི་ཡོད་ན་ད་དེ་ད་དབྱིན་ཇིའི་ཐོག་ནས་re-education camp ཟེར་གྱི་འདུག་ཨ། ད་ཡང་བསྐྱར་སློབ་སྦྱོང་བྱེད་ཡག་གི་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་ས་ཅིག་བཙུགས་ཡོད་འདྲ། ད་དེའི་ནང་ལ་བཏང་བྱས་དེའི་ནང་ལ་ཕྱིན་པ་ཡིན་ན་ད་རང་དབང་མེད་པ་དང་དཔེ་དེ་དཀའ་ངལ་ཆེ་དྲགས་ཤིག་འདུག་ཟེར་གྱི་འདུག་བཙོན་ཁང་ད་མ་རེད་དེ། ཡིན་ན་དེའི་ནང་ལ་ད་ཐད་ཀར་གྱི་དཔེ་དེ་བོད་བརྒྱུད་ནང་བསྟན་དེ་དཔེ་དེ་ཆོས་མ་རེད་ཟེར་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་འདུག་ཟེར་དེ་འདྲའི་བཤད་པ་དེ་གོ་མྱོང་། འདུག་སེ་ཡིན་དུས་སྒང་ལ་ད་ ང་ཚོའི་གི་བོད་བརྒྱུད་ནང་བསྟན་དང་གཅིག་ནང་ཆོས་ལ་རྦད་དེ་རྒྱ་ནག་གི་སྲིད་བྱུས་ཐོག་ནས་གུ་ཡངས་རུ་འགྲོ་གི་རེད་ཟེར་དེ་དངོས་གནས་བཤད་ཁག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་ཡིན་ན་ཡང་ངས་ཅིག་རེ་བ་འདྲ་བོ་ཞུ་ཡ་ལ་ག་རེ་ཟེར་གང་ལ་ད་ད་ཅི་ངས་འདི་རྒྱལ་བ་ཀརྨ་པ་གིས་གསུངས་པ་དེ་ཡས་ཅིག་གོ་སོང་ད་རེད་པ། འདུག་སེ་བྱེད་དུས་གང་ལ། ད་བོད་པ་གང་ག་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ད་རྒྱལ་བ་རིན་པོ་ཆེ་གཅིག་པུ་ལ་ཁེན་ནས་རྒྱལ་བ་རིན་པོ་ཆེ་གཅིག་པུ་གི་ལས་དོན་འདྲ་བོ་ཡིན་དེ་འདྲའི་བསམ་བློ་བཏང་ཡིན་ན་ནོར་འཁྲུལ་རེད་ཟེར། ད་དེ་དངོས་གནས་ཡང་དག་པ་རེད། འདུག་སེ་ཡིན་དུས་གང་ལ་ད་ཁ་སང་ང་ཚོ་འདི་ཚོགས་འདུའི་སྐབས་སུ་ད་ཕྱི་འབྲེལ་ལས་ཁུངས་ལ་ཡང་འགྲོ་རྒྱུ་བྱུང་། ཕྱི་འབྲེལ་ལས་ཁུངས་ཀྱིས་ད་འདི་འདྲའི་གི་ཚོགས་ཆེན་གལ་ཆེན་པོ་དེ་འདྲ་ཅིག་སྒྲིག་འཛུགས་བྱེད་ཀྱི་ཡོད་རེད་ཟེར་དེ་ཟེར་གྱི་འདུག་ད་དེ་ཚོ་ལ་ང་ཚོ་དངོས་གནས་དགའ་གི་ཡོད། ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ཡིན་ན་ཡང་དེའི་ནང་ལ་ཕལ་ཆེར་བོད་བརྒྱུད་ནང་བསྟན་གྱི་ཐོག་ནས་ཚོགས་ཞུགས་བྱེད་དགོས་ཡ་གི་མི་དེ་ཚོ་རྙེད་ཁག་པོ་རུ་ཅིག་བྱུང་གི་ཡོད་འདྲ་པོ། ང་ཡིན་གཅིག་མིན་གཅིག་ཅིག་ཤོག་ཟེར། ད་ངས་དེ་གོ་སྒྲིག་ཅིག་བྱས་ཚར་ཡོད་ཙང་ཡང་ཅིག་དགོངས་པ་མ་ཞུས་རང་ཞུས་རེད་དེ། ཡིན་ན་ཡང་དེའི་ཐོག་ལ་ང་ཚོས་ཀྱི་སུ་དང་སུ་ཡིན་ན་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ད་མ་གཞི་འདི་ཡང་བོད་ལ་འགྲོ་དགོས་ཀྱི་ཡོད། ད་འདིའི་ཐོག་ལ་ཚོགས་འདུའི་ཐོག་ལ་འགྲོ་ཆོག་གི་མ་རེད། ཕ་གིར་ཡང་ཏོག་ཙམ་ཅིག་ང་ཚོ་འདིའི་རིམ་པ་མ་རེད། ཡང་འགྲོ་ཆོག་གི་མ་རེད་ཟེར། ད་སྐད་ཆ་བཤད་དུས་སྒང་ལ་ག་དུས་ཡིན་ན་ཡང་ཅིག་ད་སྐད་ཆ་བཤད་མཁན་འདི་མི་ཁ་ཤས་དེ་ད་ཅིག་བུ་ཆུང་ལགས་ཕེབས་ཀྱི་ཡོད་རེད། བསྟན་འཛིན་རྡོ་རྗེ་ལགས་ཕེབས་ཀྱི་ཡོད། ང་རང་འགྲོ་གི་ཡོད་རེད། ད་དེ་འདྲས་ཀྱི་ག་དུས་ཡིན་ན་ཡང་དེ་འདི་འདྲས་ཅིག་ཡིན་པ་ཡིན་ན་ང་ཚོ་དེ་ཡག་པོ་ཅིག་ཡོང་གི་མི་འདུག་ད་ང་རང་འདྲ་བོ་ཡིན་ན་ངས་དེ་ལ་དེ་བྱས་པ་མ་རེད་དེ། ད་ང་ཡང་ཅིག་སོག་པོ་ཡིན་པའི་སྐད་ཆའི་ཐོག་ནས་ད་ཅིག་བོད་རིགས་ཡིན་མ་ཡིན་གྱི་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་ན་ང་དེ་འདྲས་ཀྱི་བསམ་བློ་ཁྱོན་ནས་མེད། ག་རེ་བཤད་པ་ཡིན་ན་ཡང་། ད་ང་ཚོའི་ནང་ཆོས་ཀྱི་ཐོག་ཡིན་ན་ཡང་འདྲ། གྲངས་ཉུང་མི་རིགས་ཀྱི་ཐོག་ལ་ཡིན་ན་ཡང་འདྲ། སྲིད་བྱུས་ག་རེ་བྱུང་ཡོད་པ་ཡིན་ན་ད་དེའི་ཐོག་ལ་ནོར་འཁྲུལ་ཡོད་ན་སྟོན། དེ་ནས་ཡག་རུ་གཏང་དགོས་ཡ་གི་དེ་འདྲ་གི་རེ་བ་རྒྱག་གི་ཡོད་མ་གཏོགས། ཅིག་རྒྱ་ནག་གཞུང་ལ་ཅིག་སྐྱོན་བརྗོད་བྱེད་ཡ་གཅིག་པོ་བསམ་བློ་བཏང་བ་ད་དེ་འདྲ་རྩ་བ་རང་ནས་མ་རེད། ད་འདུག་སེ་བྱེད་དུས་སྒང་ལ་དེའི་ཐོག་ལ་མ་འོངས་པ་ལ་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། ཉམས་ཞིབ་དང་ཞིབ་འཇུག་དང་ཚོགས་འདུ་དེ་འདྲ་གང་ལ་གང་འཚམ་མང་པོ་ཅིག་ད་ཡང་མི་མང་ཙམ་ཅིག་འདུས་ཐུབ་ཡ། ལགས་སོ། གནང་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། བུ་ཆུང་ལགས། ད་ད་རེས་ཚོགས་འདུ་འདིའི་ཐོག་ལ་ཡ། ང་ཚོ་ཨ་མི་རི་ཀའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་གཙོ་ད་ང་ཚོ་བོད་པ་ཅིག་ཆགས་ཡོད་དེ་བསྟན་འཛིན་རྡོ་རྗེ་ལགས་མཉམ་ཞུགས་གནང་ཡོད་རེད། ད་ཁོ་རང་དང་ད་ག་ནང་བཞིན་ཚོགས་ཞུགས་གནང་མཁན་གཞན་དག་ཚོས་གཙོ་བོ་དེ་ད་ཨ་རིའི་གཞུང་ལ་ཡ་ཆོས་དད་རང་དབང་ཐོག་ལ་སྲིད་བྱུས་ག་འདྲས་འཛིན་དགོས་འདུག་དགོངས་འཆར་གཙོ་བོ་དེ་ག་རེ་ག་རེ་བཏོན་གནང་ཡོད་རེད། ཁོང་རྣམ་པ་ཚོ་གི་ད་བཀའ་མོལ་ནང་ནས་ཕྱོགས་གཅིག་ནས་ཅིག་ད་ལྟའི་གནས་སྟངས་འདི་ལ་ཁོ་རང་མུ་མཐུད་འདི་འདྲ་གནས་པ་ཡིན་ན་བོད་མི་ཡིན་ནའི་རེད། ཝེ་ཏི་ནམ་མི་སི་ཡིན་ནའི་རེད། ཁེ་ཕན་ཡོང་གི་མེད་པ་དེ་གསལ་པོ་ཞེ་པོ་གཟིགས་པའི་ཐོག་ནས། དཔེར་ན་ཨ་མི་རི་ཀའི་སྲིད་གཞུང་ནས་གནང་ཐུབ་པའི་འགའ་ཤས་དེ་ཡོད་པ་ཅིག་ཁོང་ཚོས་ཅིག་བཏོན་ན། ཕྱོགས་གཅིག་ནས་ཆོས་དད་རང་མོས་ཀྱི་གནད་དོན་དེ་ལ་རང་ལ་དོ་སྣང་ཤུགས་ཆེ་ཡོང་དགོས། ད་དཔེར་ན་རིང་མིན་ཚོགས་ཆེན་འདི་གའི་ཤུགས་མ་གཏོགས་ཀྱི་ཆོས་དད་རང་མོས་གནད་དོན་ཆགས་ཀྱི་རེད། ད་གང་ལྟར་འདིའི་ནང་ལོགས་ནས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་གནད་དོན་ཐོག་ལ་ཅིག་དོ་སྣང་ག་ལ་གང་འཚམ་ཡོང་གི་རེད་བསམ་གྱི་འདུག་གཉིས་པ་འདི་ལ་ཁོང་ཚོས་ཀྱི་ནམ་རྒྱུན་ཅིག་འབྲེལ་བ་ཞུ་སའི་གི་ཡང་ཕར་ཕྱོགས་ཞུ་སའི་ཡུལ་འདི་ལས་ཅིག་གསར་པ་དེ་འཚོལ་ཡ་མེད་འགྲོ། དཔེར་ན་བཀའ་བསྡུར་གནང་ཡ་ཅིག་ཚོང་གི་སྡེ་ཚན་འདི་འདྲའི་མཉམ་དུ། ནམ་རྒྱུན་ཚོང་གི་སྡེ་ཚན་འདི་ཚོ་གི་ཆོས་དད་རང་མོས་ལ་ཞེ་དྲག་འབྲེལ་བ་བྱེད་ཀྱི་མེད་པས་ན། ཁོང་ཚོའི་བརྒྱུད་བྱས་ཡང་ཆོས་དད་རང་མོས་གནད་དོན་དེ་བླང་ཐུབ་ཡ་ག་རེ་འདུག་ཟེར་མཁན་སོགས་འདི་འདྲ། གང་ལྟར་ང་ཚོའི་གི་ཚོགས་འདུ་དེ་གོ་སྒྲིག་ཞུ་ཡ་གི་དོན་དག་གཙོ་བོ་དེ་ད་ལྟ་རིན་པོ་ཆེ་བཀའ་གནང་བ་སོགས་དེ་རེད། ཆོས་དད་རང་མོས་གནད་དོན་དེ་གནས་སྟངས་ག་འདྲས་ཅིག་མེད་ཁོ་གསལ་པོ་ཐོན་ཡ་སོགས་གཅིག་ཆགས། དེ་ལྟ་དཔེར་ན་རིན་པོ་ཆེ་བཀའ་གནང་སོང་། དེའི་སྐབས་ལ་ཨ་ནི་ང་ཚོ་བརྙན་འཕྲིན་བརྒྱུད་ཅིག་ཝེ་ཏི་ནམ་གྱི་བླ་མ་ཅིག་ཁོ་རང་གི་ཝེ་ཏི་ནམ་ཐིག་ཝང་ཁོང་དོ་ཁོ་རང་གིས་ད་ག་རང་འགྲེལ་བཤད་བྱོས་དང་། དེ་དང་མཉམ་དུ་ད་གནས་སྟངས་འདི་འགྲེལ་བཤད་རྒྱས་པ་འགྲིག་གོ་མ། གནས་སྟངས་འདི་ལ་ད་ཐབས་ལམ་ག་རེ་ཡོད་མེད་སོགས་རེད། དཔེར་ན་ད་ང་ཚོ་རིན་པོ་ཆེ་གསུངས་པ་ད་ག་རང་རེད། ང་ཚོས་གལ་ཏེ་ཅིག་སྐྱོན་བརྗོད་བྱེད་པ་གཅིག་པོ་འགྲིག་གོ་མ་རེད། འདི་ལ་ཐབས་ལམ་ཅིག་དགོས་གོ་རེད། དཔེར་ན་ཝེ་ཏི་ནམ་ད་བླ་མ་ཁོ་རང་གིས་གསུང་བའི་གཙོ་བོ་འདི་ག་རེ་ཟེར་ན། ནང་ཆོས་འདི་བྱམས་སྙིང་རྗེ་འཚེ་མེད་ཞི་བའི་ལམ་འདི་ཚོ་ཅིག་ཉམས་ལེན་བྱེད་མཁན་འདི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་དང་ཝེ་ཏི་ནམ་གཉིས་ཀ་ཆ་རེད། ལྷག་པར་དུ་ཝེ་ཏི་ནམ་དང་བོད་ནང་ལོགས་ཚང་མ་ལ་དཀའ་སྡུག་དཔེར་ན་ནང་ཆོས་ལ་རྡོག་རོལ་བཏང་པའི་རྐྱེན་གྱིས་ནང་ལོགས་དཔེར་ན་ནག་ཉེས་ཡིན་ནའི་རེད། དཔེར་ན་དྲག་པོའི་ལས་འགུལ་ཡིན་ནའི་འདི་འདྲས་ཅིག་མང་རུ་ཡོང་ཡ་གི་གནས་སྟངས་ཆགས་པ་འདི་ཚོ་ཕར་ཅིག་གདོང་ལེན་བྱེད་ཡ་ལ་ནང་ཆོས་ཀྱི་ཅིག་ཕན་ཐོགས་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་དེ་ཁོ་རང་གི་ཡིད་ཆེས་ཡོད། ད་འདི་ལྟ་བུ་དཔེར་ན་བོད་བརྒྱུད་ནང་བསྟན་ཆོས་བརྒྱུད་དེ་དཔེར་ན་རྒྱ་ནག་རང་གི་རྒྱ་ནག་ལྟ་བུ་ཡིན་པས་ན་བདེ་འཇགས་ལ་ཞེ་པོ་ཅིག་ཁོ་ཚོས་དོ་སྣང་བྱེད་ཀྱི་འདུག་ལགས་སོ། ད་ལྟའི་ཆ་ལ་བདེ་འཇགས་དེ་མེད་པ་བདེ་འཇགས་དེ་ཡོང་ཡ་དོན་དག་དྲག་པོ་བེད་སྤྱོད་བྱེད་དགོས་རེད། ད་དེ་ལས་ལྷག་བདེ་འཇགས་ཡོང་ཡ་དོན་དག་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཉམས་ལེན་བྱེད་བཅུག་པ་ཡིན་ན། ཤུགས་མ་གཏོགས་ཀྱི་བདེ་འཇགས་ལ་ཐུགས་ཕན་གསོ་ཡག་གི་ལམ་ཅིག་ཡོད་རེད་བསམ་ཡག་ཅིག་འདུག་ལགས་སོ། རིན་པོ་ཆེ་ངས་དྲི་བ་ཞུ་གི་དེ་ལ་ཡ་ད་ཨ་རིའི་གྲོས་ཚོགས་གོང་མའི་ནང་ལ་ཡ་ཉེ་ཆར་གྲོས་ཚོགས་གོང་མའི་འཐུས་མི་པེ་ཊྲིག་ལེ་ཧི་གིས་ངོ་སྤྲོད་གནང་པའི་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཀྱི་ཡང་སྲིད་དེ་ཚོ་ངོས་འཛིན་ཞུ་ཡ་འདི་ བོད་མི་རང་ལས་གཞན་སུ་གང་ལ་ཐེ་བྱུས་ཡོད་མ་རེད་ཟེར་གསུངས་པ་འདིའི་སྐོར་ལ་རིན་པོ་ཆེ་དགོངས་ཚུལ་ག་རེ་ཡོད་ན། འདིའི་ཐོག་ལ་དངོས་གནས་བོད་པའི་གི་ཆོས་དད་རང་དབང་ཐོག་ལ་ད་གལ་འགངས་ཆེ་ཤོས་ཆེ་ཙང་འདིའི་ཐོག་ལ་ད་ཨ་རིའི་གཞུང་གི་སྲིད་བྱུས་དེ་ཚོའི་ཐོག་མུ་མཐུད་འབད་བརྩོན་གནང་དགོས་ཡ་ག་རེ་ག་རེ་གཟིགས། ད་ཨ་རིའི་གཞུང་གི་སྲིད་བྱུས་དེ་ཚོ་ཐོག་ལ་ད་ག་རེ་ཟེར་དགོས་རེད། ཚོང་ལས་དང་སོ་སོའི་གི་ཅིག་ཁེ་ཕན་གཅིག་པོ་མ་ཡིན་པ་བྱས། ཆོས་དད་རང་དབང་དང་དེ་ཚོའི་ཐོག་ལ་ཅིག་ད་ཨ་རི་འདྲ་བོ་ཡིན་ན་དཔེ་དེ་འཛམ་གླིང་གི་རྒྱལ་ཁབ་ཡོངས་ཀྱི་ཅིག་མདུན་ལ་འགྲོ་གི་ཡོད་པའི་རྒྱལ་ཁབ་རེད། འདུག་སེ་བྱེད་དུས་སྒང་ལ་ཅིག་རྒྱ་ནག་གཞུང་དང་ད་ག་རེ་ཟེར་དགོས་རེད། བགྲོ་གླེང་བྱས་ནས་སྐད་ཆ་བཤད་ནས་ཅིག་བལྟས་ཚེ་ཅིག་དབང་ཆ་འདྲ་བོ་དེ། ད་སྔ་མ་ནས་ལོ་རྒྱུས་ཐོག་ནས་བོད་བརྒྱུད་ཀྱི་ནང་བསྟན་གྱི་ཅིག་བླ་མ་གདན་འདྲེན་ཞུ་ཡ་ཡིན་ན་ཡང་འདྲ། ཅིག་དགོན་པའི་བདག་ཉིད་བྱེད་དགོས་ཡིན་ན་ཡང་འདྲ། དེ་དགོན་པ་རང་གི་སོ་སོ་གི་ཆོས་དད་མི་མང་གི་སོ་སོའི་དབང་ཆ་ཅིག་ཡོད་རེད། དེའི་ཐོག་ལ་ཅིག་ཁོ་རང་ཚོ་ལ་ང་ཚོ་རང་ལ་ཅིག་སྤྲད་བཞག་ཡ་དེའི་ཐོག་ལ་ཅིག་གནོན་ཤུགས་ཤུགས་སྣོན་བརྒྱབ་པ་ཡིན་ན་ཡག་པོ་ཡོང་གི་རེད་ཟེར་དེ་འདྲའི་གི་ཡིད་ཆེས་ཡོད། ད་དེ་ཅིག་ཡག་པོ་ཡོང་ཡ་གི་དེ་འདྲའི་གི་སྨོན་ལམ་ཡོད། ལགས་སོ། རིན་པོ་ཆེ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་ད་ལྟ་གོང་ལ་བཅར་འདྲི་ཞུ་ས་ཨ་ཀྱཱ་རིན་པོ་ཆེ་དང་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ལགས་རེད། དུས་ཚོད་ད་ག་རྫོགས་སོང་། ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་གཉིས་ཀ་ད་རིང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། བདུན་ཕྲག་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡང་དེང་སྐབས་བོད་ཀྱི་མདོ་སྨད་བར་གསུམ་དུ་ཆུ་ལོག་གི་དཀའ་ངལ་ཆེ་རུ་འགྲོ་བཞིན་པའི་རྒྱུ་རྐྱེན་དང་། ཨོ་སི་ཀྲི་ལི་ཡ་གི་ནང་བོད་པ་སྲིད་དོན་གྱི་བཙོན་པ་ཟུར་པ་ཚོའི་གཞིས་ཆགས་ཇེ་མང་དུ་འགྲོ་བཞིན་པའི་ནུས་པ་བཅས་བརྗོད་གཞི་གཉིས་ཐོག་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ཀུན་གླེང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།